ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་སྐུ་གཟུགས་ཅག་པོ་ཅག་པོ་གནང་ཡིན་གྱི་རེད། ནང་མི་ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་ག་པར་བཞུགས་ཡོད་ན་ཐང་པོ་ཐང་རྐྱང་ཡིན་གྱི་རེད་རོ། དེ་ག་གི་རེ་བ་འགྲོ་བྱེད་ཀྱི་ཧོབ་འགྲོ་བྱེད་ཀྱི་རེད་རོ། ཨ་ནི་ད་དེ་རིང་ཡང་ད་བརྙན་ཐུང་ཅིག་བཟོས་དགོས་རེད། ག་ལ་ན་ཡང་མ་བཟོས་ཏིས་ཤིག་མ་བཟོས་ན་ཡང་ཆོ་མེད་ཀྱི་རོ། མཐོང་གི་འདུག་ག་ལ་ན་ཏིས་ཤིག་ལག་པ་ཁེལ་གྱི་འདུག་ར། འོ་ཞིག་ནི་བཟོས་ཡ་ཡོད་རོ། ཨ་ནི་གཉིས་པ་དེ་ལ་good news ཅིག་འདུག་རོ། ཨ་ནི་དང་པོ་དེ་ཨ་ནི་འདི་ངེད་ལ་བརྙན་ཐུང་བཙུགས་འདུག་ག་ཤ་བ་བ་བྱུང་འདི་ཚང་མ་ཡག་པོ་དཔེ་ལྟ་ཤག་ཨ་ནི་ཀོ་མེན་ཊི་བྲིས་ཤག་ང་ལ་ཕོན་བི་ལེ་སོ་ལ་ང་ཧ་རེ་འདུག་ལ། འོ་ནི་འོ་འདི་ན་ཞིག་རྒྱབ་སྐྱོར་གནང་རོགས་གནང་ལ་ཡིན་ར། མུ་མཐུད་ནས་རོ། ག་ལ་ན་ང་ཚོ་ད་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་རེད། རང་ཚོ་དེ་འདྲ་རོ། མ་ན་ལི་སྐོར་ད་འདི་པ་ར་ཡ་སྐད་ཆ་ག་རེ་དྲི་དགོས་ན་དྲི་རོགས་གྱིས་རོ། ཨ་ནི་མོ་ཊ་དགོས་འདུག་ན་ང་ལ་ཁ་པར་བཏང་རོགས་གནང་། ཡིན་གཅིག་མིན་གཅིག་རོ། ཁ་པར་བཏང་རོགས་གྱིས། དང་པོ་ངེད་ལ་རྩད་གཅོད་བྱེད་རོགས་གྱིས། ང་འདུག་མི་འདུག་རོ། གལ་སྲིད་ང་ཡོད་ན་ང་ཡོང་གི་རེད། ང་མེད་ན་མོ་ཊ་གཞན་པ་སྤྲད་ཐུབ་ན་ངས་སྤྲད་ཀྱི་རེད་རོ། ཨ་ནི་ག་ལ་ན་ང་ད་ང་ཡང་ཡ་མ་མི་ཁེ་ཡ་སང་སང་ཀོ་ཀ་དེ་བྱེད་ཡ་ལས་ཀ་ག་རེ་ར་ན་ང་འགྲོ་གི་རེད། ད་མཚམས་མཚམས་ང་སྦག་སྦག་རྒྱག་ག་བི་འགྲོ་ཨེ་འདྲ་རོ་བྱེད་ཀྱི་ཡོད་རོ། འོ་དེ་ཨ་ནི་འོ་དེ་ལས་ང་འདུག་མི་འདུག་དང་པོ་ངེད་ལ་རྩད་གཅོད་བྱེད་རོགས་བྱེད་ལ། ང་ཡོད་ན་most welcome, I will come. ང་ཡོད་ན་ང་ཡོང་ང་ཡིན་རེད། ང་མེད་ན་ངས་གཞན་པ་ག་རེ་བྱེད་དགོས་འདུག་ངས་ལྟ་གི་རེད་རོ། བྱེད་ཐུབ་མི་འདུག་མ་རེད། གཉིས་པ་དེ་ག་རེ་ལབ་ཡ་ཡིན་ལབ་ན། ཨ་ན་མོ་གིས་ཨིན་སི་ཊ་གྷ་རམ་ལ་བླུགས་གི་འདུག་གཞས་རོ་བཏང་བི་ཌིའོ་རོ་བླུགས་བྱས། ཁ་ཤས་ཅིག་ཡ་སྣང་བ་འགྲོ་གི་སེམས་མ་ལན་ཆགས་གི་སེམས་མ་རོ། སྣང་བ་མ་འགྲོ་ན་གང་དགོས་བྱེད་ཡ་མ་རེད། རང་ཚོ་ཡ་ལྟ་ཡ་ཡིན་ན་ལྟ། ལྟ་ཡ་མེད་ན་ག་ཡ་མ་རེད་རོ། ལྟ་ནི་ཡ་སྣང་བ་འགྲོ་ན་ནི་ལའིཀ་ཡིན་གཅིག་མིན་གཅིག་རོ་བྱེད་རོ། ཨ་ནི་ང་ཚོ་བ་ཆེ་ནལ་དེ་ལ་ཕོ་ལོ་བྱེད་རོགས་བྱེད་ལ་ར། ཨའི་ཌི་དེ་ལ་བུ་ཚབ་ཊེན་རེད། ཨིན་སི་ཊ་གྷ་རམ་ལ་འོ་དེ་ལ་ཕོ་ལོ་བྱེད་རོགས་བྱེད་རོ། སྣང་བ་འགྲོ་གི་རེད། དེ་ད་བིའུ་ཡག་པོ་རག་འདུག་འོ་དེ་ན་ཨིན་སི་ཊ་གྷ་རམ་ལ་འོ་དེ་ལ་ཁ་ཤས་ལས་ཤ་དེ་ད་ཨེ་འདྲ་རོ་བླུགས་ནི་ཆོ་ཡ་མ་རེད། ལས་ཀ་བྱེད་ལས་ཀ་བྱེད་གི་རེད། ད་མུ་མཐུད་ལས་ཀ་བྱེད་ད་བྱེད་བཞིན་པ་རེད། མོ་ཊ་ཡོད་ན་འགྲོ་གི་རེད། སང་ཡོད་ན་འགྲོ་གི་ཡོད། སྦག་སྦག་རྒྱག་ག་ཆུ་ཡོད་ན་འགྲོ་གི་ཡོད་རོ། ཡ་མ་གའིཌ་ཊུར་འགྲོ་དགོས་ཤེ་ན་འགྲོ་གི་ཡོད། ག་རེ་ལས་ཀ་རག་ན་འགྲོ་རྐྱང་བྱེད་ཀྱི་ཡོད། ང་ནི་རོ་སྟོང་པ་བསྡད་ཀྱི་མེད་རོ། འོ་ཕྱིན་ལས་ཕོན་བཏང་ཡ་ཡིན་ན་ངེད་ལ་རྩད་གཅོད་བྱེད་རོགས་བྱེད་ལས། ང་ལ་ཡོད་ང་འདུག་མི་འདུག་མ་རེད་རོ། རང་ང་ཡོད་ན་ནི་རང་ཚོ་ལ་ག་བ་ག་ས་ངས་ག་བ་འགྲོ་ལབ་ན་ངས་ཁྲིད་ཀྱི་རེད་རོ། འོ་འདི། མིག་ལྟ་ཡ་ཡོ། མིག་ལྟ་རོགས་བྱེད་རོགས། ལྟ་ལྟ་ནི་ཡོ། ལན་མ་བསྐྱལ་ན་ཡོ། གང་ཅི་མ་ཅི་མ་དྲིས་རོགས་བྱེད་ལས། ཡང་མིན་ན་ཌའི་རེག་ཁ་པར་བཏང་རོགས་བྱེད་ལས། སྣང་བ་མ་འགྲོ་ན་ཕོན་ནམ་བར་ཕེ་གང་བཞག་ཡོད་རེད་རོ། ཁ་པར་ནམ་བར་ཡོད་རེད། ངས་ཆེ་ན་དེ་ན་ང་ལ་ཌའི་རེག་ཕོན་བཏང་རོགས་བྱེད་ལས་རོ། འོ་དེ་ངས་འོ་དེ་ན་བཤད་ཡང་འདི་ལ་བབས་པའི་ངས་ལན་རྒྱག་འོ་ན་རྒྱག་ཡི་རོ། མ་རེད། མོ་ག་རེ་ལབ་ན་མོ་ང་ལ་གང་དགོས་ཞིག་མི་འདུག་ཨ་ནི་རང་ཚོ་ལ་ག་གར་བསམ་བློ་བཏང་ཡ་ཡོད་མ་རེད་ལས། ག་ལ་ན་ང་ལ་ཁྱད་པར་ཅི་མི་འདུག་མོ་ངའི་བླུགས་ལ་འོར་གར་བླུགས་ཡ་ཡིན་ན་མ་རེད། འདི་ནས་ཞིག་རང་ཚོ་ལ་ན་རང་ཚོ་ལ་ཡང་གང་དགོས་དགོས་མ་རེད་ལས། ན་ཚ་རོ་ཞུ་བ་ཡ། འོན་ཏེ་བསམ་བློ་བཏང་གལ་སྲིད་རང་ཚོ་བཟོས་ཐུབ་དགོས་ན་བཟོས། ང་ཚོ་ལའིཀ་བྱེད་དགོས་ཁྱེད་རང་ཚོ་ལ་རོ། རང་ཚོ་བཟོས་མ་ཐུབ་ན་ཡང་མི་ལ་གང་ཅི་མང་ཅི་མ་ལབ་ལས་མ་རེད་ལོ། ཨ་སེ། ཡ། འདི་ལོ་གི་ཨིན་སི་ཊ་ཞིག་ཏོ། ཨ་ནི་ཧེ་ཊར་སི་ད་གོ་ལེ་ལེ་ཡིན་ར། ད་ཡུ་ཊུབ་ནས་ར་ཨིན་སི་ཊ་ནང་ལེན་ལུས། ཡིན་ཡང་ཁ་ལོ་ད། ཁེ་བོ་མི་འདུག་ཨ་ན་ཡང་ཁ་ལོ་ད། ཡིན་ནའི་ཡང་། ཀ་མེན་སི་ད་ཡིན་ནའི་ཤེས་ར་ཁྱོད་ཚོ་ནག་པོ་བྱ་ངེས་ཤིག་ད་ན་བ་མི་འདུག་ཡིན་གཅིག་གཉིས་སུ་ཐུག་ར། ཕེ་ཀ་གོ་ནས་བྱ་གི་ད་ཁོང་ཚོ་ཕེ་ཀ་གོ་ནང་བྱ་ཡིན་ཤེས་ར། ད་ལྟ་ཡུ་ཊུབ་ནས་ཨིན་སི་ཊ་ལས་ལ་ར་ཨིན་སི་ཊ་ཡང་ད་ཕེ་ཀ་གོ་ཀྲུང་ར་ཟེར་ད། འོ་དེ་ནས་ཀ་མེན་སི་ར་ཁྱོད་རང་ཚོ་གདོང་སྐྱོན་ཞིག་ལོ་ཁ་ཅིག་ཡང་ང་ནི་ཌི་ལིཊ་བཏང་མཁན་བྱས་སེ་བེ་ལི་མ་ལོ་ལ། ནག་པོ་ཅིག་ཁྲོས་ནས་ནག་པོ་ཁྲོས་ནམ་སང་ཡིན་དགོས་ཟེར་མེད་དང་ས་ཨེ་འདྲ་ཁ་ཤས་ངས་ཁྲོས། ལས་ཀ་ཞིག་མེད་རུམ་ནས། ཁ་ཤས་ལས་ཀ་ཞིག་མེད་ངའི་ཁྱོ་ག་ལས་ཀ་བཏང་ནས་ཞུ། ངའི་ཁྱོ་ག་ད་ལོ་གཅིག་པ་གཅིག་པ་བུ་གཞན་པ་དང་ཁོ་རོ་རྩིས་བྱས་ན་བུ་གཞན་པ་དང་ཚོ་དེར་འཁྱམས་བསྡད་རེད་ད་ཁོ་ཚོ་རྩེད་མོ་རྩེ་ནས་ཨ་ཡ་མ་རེད་ལོ་ཆུང་ཆུང་ར་འོ་དེར་པ་ཡ་ཁོ་ལ་ཁོ་ལ་བསྟོད་ར་མ་བཏང་ལ་འོ་བསྟོད་ར་ག་རེ་བཏང་འོ་ར་ངས་ཁོ་རོ་ལས་ཀ་ཐག་ཁྲ་ཞིག་གོ་རེད། ལས་ཀ་མ་བྱས་མེད་ལས་ཀ་བྱེད་གོ་རེད། ཚེ་རབས་བི་ཛི་བི་བྱེད་གོ་རེད། ཚེ་རབས་སང་གོ་ཡ་ཚེ་རབས་སང་གོ་འགྲོ་སང་གོ་སང་ཚོ་སང་གོ་སང་ཚབ་སང་དེ་བྱེད་མི་ཁྱིན་འགྲོ་ན་མི་ཁྱིན་འགྲོ། མོ་ཊ་ཁྱིན་ཡང་མ་འགྲོ་མི་ཁྱིན་འགྲོ་ཨེ་འདི་ཞུ་མི་འདྲ་ཡང་ཧོབ་ཏེ་མེད་ཡང་ལས་ཀ་མེད་བ་ཞིག་མི་འགྲོ་མེད་བ་ཞིག་མོ་ཊ་འདུག་སྟེ་དེ་འགྲོ་རེད་ཡང་ཕོན་ལིན་ར་སྦག་སྦག་སྐྱེལ་ག་འགྲོ་ཤི་ད་ཡང་མ། དེང་སང་ཊུ་རི་སི་ར་ཟེར་བས་དེང་སང་ཊུ་རི་སི་ཚོ་སྦག་སྦག་དང་ཐུག་དང་སྦག་སྦག་ཡིན་དོ་ཐག་རིང་པོ་ནས་སྦག་སྦག་ཁྱེར་ནས་ཡོད་ལ་དྭགས་ལི་དང་ཨ་ནི་ཇེས་པ་དང་ཨ་ནི་གོ་ག་ས་ལ་ང་ཁུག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 ་ཡ་ཨ་ནི་ས་ཆ་རི་གང་ས་ཆ་དོ་སི་དེ་ཁྱི་ནོར་འགྲོ་འགྲོ་ར་སྦག་སྦག་ཁྱེར་འགྲོ་ར་འོ་དེ་སྦག་སྦག་ཚུགས་རང་ཆ་སྐྱེ་བ་ར། འོ་འདི་སྐད་ལས་ཀ་བྱེད་ག་ཡི་འགྲོ་གོ་རེད། གཉིད་ད་ཡ་མེད་གྱོ་ཡི་འདྲ་ཆུ་གོ་རེད། ལས་ཀ་བྱེད་འདུག་ལེགས་ད་ད་ཧ་ལོ་ད། ནེག་སི་ང་ཡི་འདྲ་བཟོས་མེད་ཁྱོད་ཚོ་ཀ་མེན་སི་ཧེ་ཊར་ལ་རི་པ་ལའི་ལའི་འགྲོ་བཟོས་མེད་ད་ན་ལའོ་ཞིག་བཟོས་ཡིན་ག་ཅི་ན་དེའུ་ཅི་མི་འདུག་ཅི་བཟོས་ཡིན་ར་ཁྱོད་ཚོ་ཇེལ་ཀ་མེན་སི་རེད་ར་འོ་འདི་ང་དུས་བཏང་རྒྱུ་བྱས་ཡིན། ཨ་ནི་གཉིས་པ་ཡ་ཨིན་སི་ཊ་ནང་ལ་ང་ལ་འདི་འདྲ་ལེགས་འདུག་བི་ཌིའོ་ཡ་བིའུ་དང་པེ་ཤ་ཆུ་དུ་བྱེད་གོ་ལེགས། བིའུ་དང་པེ་ཤ་ཆུ་དུ་རང་བྱེད་རྒྱུ། ཨིན་སི་ཊ་དང་ཨིན་སི་ཊ་གཅིག་པོ་མ་རེད། ཨིན་སི་ཊ་ཕེ་སི་བུག་ནང་ཡིན་ནའི་རེད། ག་རེ་ཡིན་ནའི་རེད་ར། ཨ་ནི་དེ་ཡུ་ཊུབ་ཡིན་ནའི་རེད། ཚང་མ་བིའུ་དང་པེ་ཤ་ཆུ་དུ་བྱེད་གོ་རེད་མ་རེད་ཟེར་བས་ཤུ་མ་ལ་ཨེ་འདྲ་རྒྱབ་ལ་རྒྱན་ཁ་ཅིག་བཟོས་རེད་ཡ། ང་ཚོ་ཡི་དུས་མིན་འདི་བཟོས་དེ་ཨེ་ཌིཊ་བྱེད་བླུག་ཁ་ཅིག་བྱེད་བིའུ་ཡ་བིའུ་དང་བིའུ་ཆེད་དུ་བྱེད་གོ་རེད། བིའུ་ཡིན་ན་ཨ་ནི་སོ་སོ་ཡག་པོ་ཡོད་ར་འོན་ཤིན་བྱེད་གོ་ར། ཨ་ནི་གཞན་པ་ཁྱོད་གུ་ཤི་མེད་ར། ཨ་ནི་གུཌ་ནིའུ་སི་ཆེ་ལ་མི་སེ་སེ་བེ་ལ་ཨ་ནི་གུཌ་ནིའུ་སི་སེ་བེ་ལ་གི་ལ་སེ་བེ་ལ་ད། ཨོ་ས་དང་པོ་ངས་ལ་ཁྱེད་རང་ཚོ་ཡ་བི་ཌིའོ་བཟོས་ཐུབ་ན་བཟོས། ང་ཚོ་ལའིཀ་བྱེད་གོ་ར། བཟོས་མ་ཐུབ་ན། ཨུང་ལི་མད་ཀར་ལས་བྱེད་འོ་དེ་རོ་རེད་ལོ། ཁྱེད་རང་ཚོ་མི་ཚེ་ཁྱེད་རང་ཚོ་རེད། ཁྱེད་རང་ཚོ་ག་རེ་བྱེད་ན་འགྲིག་གོ་རེད། ང་རང་ཚོ་ངའི་མི་ཚེ་ང་རང་ཚོ་རེད་ར། ང་ཚོ་ངེད་ལ་འདི་མ་བྱེད་རོགས་ཤིག་ང་ཚོ་ཡ་རང་ཚོ་མི་ཚེ་ལ་ང་ཚོ་འདི་བྱེད་ཀྱི་མ་རེད་རོ། ཨ་ནི་གཉིས་པ་དེ་ག་རེ་ལབ་ཡ་ལབ་ན་ད་ང་ཚོ་ད་ འཛིང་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 ནས་ཡོད་ང་ཚོ་ཡོད་ཀེས་ཐོབ་སོང་། འཛིང་ལབ་ན་ཡོད་མར་ད་ཡིན་ནི་མར་ད་ཡ་ཀོར་ཀེས་ཡོད་ལང་ཀ་ལང་ཀ་དེ་ལང་ཀ་ཆེད་དུ་ཡོད་ཀོར་ཀེས་དེ་ཡོད་ནི་ཐོབ་ཤོར་རོ། འོ་དེ་ང་ཚོ་དགའ་བོ་བྱུང་གཞིས་ཆགས་ནང་ལ་རུ་བཏང་ཚང་མ་ཅི་ཤོར་རོ། མ་རེད་ད་ང་ཨ་ད་གཞིས་ཆགས་ལ་ཡོད་མ་ང་ཡང་ལས་ཀ་ཆེད་དུ་ཕྱི་ལོགས་སླེབས་དུ་ཡོད་བྱེད་མ་ཡང་གཞིས་ཆགས་ནང་ཡོད་ན་ཡང་ལས་ཀ་ཡིན་ན་ཧ་གོ་ར་ཡང་བརྙན་ཐུང་ཅིག་ཆགས་འདུག་ར། འོ་དེ་ང་ཡང་ཕྱི་ལོགས་སླེབས་དུ་འོ་དེ་དཔེ་ཡག་པོ་བྱུང་ཁ་ལ་ན་ལང་ཀ་དེ་དམིགས་བསལ་དགོས་དོ་ཁ་ལ་ན་རྒན་གོག་མང་པོ་ཡོད་རོ། མ་རེད་ང་ཚོ་ཁྱོག་ཐོང་ད་ཕོ་གསར་ཁྱོག་ཐོང་དེ་ཚོ་ད་གོམ་པ་རྒྱག་འགྲོ་འདུག་ར་ལམ་སང་། ད་ང་ཚོ་རོ་ད་ཁྱད་མི་འདུག་ཡ་ཡང་གཞོན་ཤོས་དང་ཨ་ནི་ཏག་ཏག་ཏིས་བུ་མོ་གཞོན་ཤོས་རོ་ད་ང་ཚོ་དེ་ག་ལོ་ཏག་ཏག་ཡོད་རྒྱུ་ད་ཨ་ནི་རྒན་སྙིང་རྗེ་མི་ཌི་ཡམ་སའི་ཛི་ཁྱད་མི་འདུག་ར་རྒན་གོག་དེ་ཚོ་དཀའ་ལས་བེད་སྙིང་རྗེ་ཁ་ཤས་ཡང་སྤུ་གུ་མེད་རྒྱུ་ཡོད་ར། འོ་ནི་རྒན་གོག་དེ་ཚོ་སི་ལིན་ཌར་ལེན་ད་ཨེ་འདྲ་དཔེ་དཀའ་ལས། ཚེ་བི་སང་གི་རོ་ས་བ་ནི་ཞིག་ཡང་ཀྱང་ཁྱེར་རོ་འབྲིང་པ་ང་ཀྱང་ནི་ང་ཚོ་ཀུ་ལོ་མ་ན་ལི་ལང་ཀ་གང་ས་ཡིན་འདྲ་རང་ཡིན་པ། ཁ་རེ་ཁབ་ཏུ་མ་ད་གྱེན་དང་ཐུར་གྱེན་དང་ཐུར། ཡོད་དཀའ་ལས་ཐུང་ནོ་ར་ཏེ་ད་ད་བླ་མ་གོ་ཆུ་སི་ང་ཚོ་ཀེས་ཐབས་ར། ཀེས་ནང་ནས་ཡང་རྒྱ་གར་ཚང་མས་ང་ཚོ་ཕྱོགས་ཕྱིར་ད་ཡང་འོང་དེ་ང་ཚོ་ཡི་གཞིས་ཆགས་ཡི་འགྲམ་ལ་ཁང་པ་དང་ཡིན་འགྲོ་མ་རེད་ཁ་ཤ་འགྲོ་ཡ་བོད་པ་ཆོས་བྱེད་མཁན་ཡང་ཁ་ཤ་དང་གྲོང་གསེབ་ཧིན་དུ་ཆོས་བྱེད་མཁན་ཡང་ང་ཚོ་ཕྱོགས་ཕྱིར་མོ་ནི་མི་ཕྱུག་པོ་ཞིག་ཁོ་རོ་འོ་རོ་ཁ་ར། ཁོ་རོ་འོ་རོ་དེ་ཏོ་ཞིག་ཁོ་རོ་ཀ་ཡིན་ནི་ཁ་ཡོད་མ་རེད་ད་བླ་མ་གོ་ཆུ་སི་ནི་ང་ཚོ་ཀེས་ཐོབ་ལང་ཀ་ཀ་ཡི་དོ་འོ་དེ་ཤི་ནི་མི་ལང་ཀ་རེང་མ་ལ་ཡི་ཤོར་མོ་མོ་ཟེར་ནི་མ་ནི་མ་འགྲོ་ལེ་ར་ཧམ་སོང་ནི་ན་མི་ན་མ་སི་ར། ལང་ཀ་ཀ་ཡི་དེ་ནི་སྡུག་ག་ཡོད་མ་རེད་ལོ། ད་འོ་དེ་ལང་ཀ་དེ་ད་རྒྱ་གར་དུ་ཚང་མ་ལང་ཀ་དེ་མགྱོགས་པོ་ཆགས་ཡོད་རྒྱ་གར་ལ་ན་རྒྱ་གར་ཚང་མ་སྡུག་ཅན་མ་རེད་ཡང་། ལང་ཀ་དེ་མགྱོགས་པོ་བཟོ་ཡ་གི་ལོ། ལང་ཀ་དེ་ད་མགྱོགས་པོ་མགྱོགས་པོ་བཟོ་ཡ་གི་ད་ཐབས་ཤེས་རེད་ད་རོ་ག་ཚོད་མགྱོགས་ཐུབ་མགྱོགས་པོ་བཟོ་ཐུབ། ཡག་པོ་འདུག་ལས་བྱོས་ཨ་ནི་ང་ཚོ་ད་དམིགས་བསལ་ཀོང་ལ་ལ་ཐུགས་རྗེ་ཆེ་ཞུ་ཡོད་ད་ག་ལ་ནོ་ད་སྒང་ལ་བསྡད་སྐྱོན་ཚོ་བྱེད་ཀྱི་ཡོད་ར་ལས་ཀ་དེ་ཚོ་པུ་ར་ཡར་ཤུགས་རྒྱབ་མར་ཤུགས་རྒྱབ་ད་ང་ཚོ་ནི་སྐོར་འགྲོ་ཐུབ་མ་རོ་ཡ་ང་ཚོ་ནི་སྐོར་འགྲོ་ཡ་ཡོད་རེད་མ་རོ་ད་འོན་ཏེ་ད་སྒང་ལ་ལས་ཀ་ད་ལས་བྱེད་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ར་ག་ལ་ན་ཁོ་རང་ཚོ་བཀའ་དྲིན་གྱིས་ང་ཚོ་ད་ཀེས་དེ་ཐོབ་ལང་ཀ་དེ་བྱུང་། ད་ལང་ཀ་དེ་བཟོ་གི་རེད་ཕལ་ཆེར་ཕལ་ཆེར་ད་གལ་སྲིད་ང་ཡར་སླེབས་ནས་ལང་ཀ་དེ་གབ་ཏུ་རྒྱག་ནས་བཟོ་ཡ་གབ་ཏུ་རྒྱག་ན་པ་ཀ་ངས་བརྙན་ཐུང་བཟོས་རང་རང་བཟོས་ཧ་ལམ་ལང་ཀ་དེ་བཟོས་ཙ་ན་དཔེ་ཡག་པོ་ཧ་ལམ་མོ་ཊ་པུ་ར་ཡོད་སོ་སོ་སོ་ནང་གི་སྒོ་ཕྱི་ལོགས་ཕྱི་ལོགས་བཞག་ཐུབ་ཀྱི་རེད་ཚང་མ་ཡོད་ནང་གི་རྒྱབ་ལ་བཞག་ཐུབ་ཀྱི་རེད་མ་འོངས་པ་ད་ཁ་ལག་བོར་ད་གུ་ཐག་ན་ཁ་ས་གཅིག་བྱུང་ན་ལམ་སང་རླུང་འགྲོ་ཡ་ཡོད་ར་གཞན་པ་ཡིན་ན་ཝང་ནས་ཡ་སྒང་བོ་ད་པུ་ར་བཀྱག་ནས་འཁྱེར་འོར་ད་སྙིང་རྗེ་ཇོ་རིན་པོ་འོ་དེ་དེ་ཁག་པོ་འདུག་རྒན་གོག་ཚོ་ལ་པུ་ར་ཡ་མ་གོམ་པ་རྒྱག་ལ་འགྲོ་ཡ་ལ་དཔེ་ཁག་པོ་འདུག་ད་ཆུ་སྲིན་ཅིག་འགྲོ་དགོས་བྱུང་ན་ཡང་གཞིས་ཆགས་ནི་སྒང་གོ་ད་གོམ་པ་ཡང་འགྲོ་དགོས་ར་དང་པོ་ཡང་ང་ད་ཁྱོག་ཐོང་ཡིན་ན་ད་མགྱོགས་ག་ཡ་མ་ཁ་མ་རྒྱག་གི་ཡར་སླེབས་རུ་ཁྱོག་ཐོང་པུ་ར་ཕོ་གསར་དང་མོ་གསར་ཡིན་ན་གོམ་པ་ཡང་ཡར་སླེབས་རུ་རྒན་གོག་ཚོ་དེ་ཁག་པོ་འདུག་ཡིན་ཅེ་འདི་ག་ལང་ཀ་ཡང་རྡོ་རུ་རོ་ཡར་མ་གོམ་པ་རྒྱག་ལ་དེ་ཁག་པོ་འདུག་འོ་འདི་ད་ཐོབ་ཤ་ར་འོ་འདི་ལ་དཔེ་དགའ་བོ་བྱུང་ར་ད་གལ་སྲིད་ལང་ཀ་དེ་བཟོ་ཡ་འགོ་བཙུགས་དགོས་ན་ནི་ང་ཕ་ག་ཡོད་ན་ནི་ཧུར་ཐག་བྱེད་ཡ་ཡིན་རོ་ལས་ཀ་མ་རེད་ཁྱེད་རང་ཚོ་ལ་བའི་སྟོན་འོང་རོ། ལང་ཀ་དེ་ག་འདྲས་ཆགས་ཀྱི་འདུག་མི་འདུག་ག་འདྲས་འདུག་གི་འདུག་མི་འདུག་ལས་ཀ་ག་འདྲས་འདུག་མི་འདུག་ལོ། ཨང་ས། འདི་ཚེ་པའི་ནམ་བར་ལས་འདུག་ཁ་ཤས་ཀ་ལས་ཕོན་ལས་འདུག་ཁ་ཤས་ནི་འདུག་ཀ་ལས་ཁག་པོ་ཞིག་ར་ལས་འདུག་ནམ་བར་འགྲོ་ལས་འདུག་ར། ནམ་བར་ངས་ཡ་ཁབ་ཏུ་ཡུ་ཊུབ་ཁང་བ་དང་ཁབ་ཏུ་བྲིས་ཤེས་ཆ་ས་ཉེ་བ་ངའི་ཨིན་སི་ཊ་ནང་མེ་སེ་ཇི་ཙམ་སློང་ན་འགྲོ་གི་རེད་བུ་སེབ་དང་ཁྱོད་རེད་བུ་སེབ་ཆེ་ནལ་ལ་ཉོ་རང་འོན་ཏེ་ལམ་དེ་ཌའི་རེག་མེ་སེ་ཇི་ཙམ་ནམ་བར་ལེན་འགྲོ་གི་རེད་མ་གཞི་ནས་རང་ངའི་ཡུ་ཊུབ་གི་སྒང་ལ་ཡུ་ཊུབ་མང་ཆེ་ནང་སྒང་ལ་ཚེ་པའི་ནམ་བར་ཡོད་ཧ་འདས་ངའི་རང་ནམ་བར་དེ་ལ་འཕྲིན་བཞག་གོ་ཨ་ནི། ལས་ཀ་ག་རེ་ཡོད་ནས་ཚེ་པའི་ཕོན་གནང་རོགས་བྱེད། ཚེ་པའི་ལས་ཀ་ག་རེ་ཡོད་ནས་ཆོག Anyone, anybody ལས་མི་can call me. ངའི་ཁྱོ་ག་ལས་ཀ་མེད་ཁྱོ་མེད་ངའི་ཁྱོ་ག་ལས་ཀ་ གལ་སྲིད་ང་ཕི་རི་ཡོད་ན་ནི་ང་ཡོང་གི་རེད། ཕི་རི་མེད་ན་ནི་ཡོད་ཨ་ནི་བྱས་མེད་ན་མོ་མ་མ་སོང་ལ་ཡོད་རོ། ང་ཡང་ལང་ཀ་ཐབས་བྲལ་གཞན་པ་ངས་ལྟ་ཡི་རེད་ག་རེ་བྱེད་དགོས་འདུག་མི་འདུག་རེད། ཨིན་སི་ཊ་ལ་ཕོ་ལོ་བྱེད་ལ་ད། ཅེ་ནལ་ལ་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་བྱེད་རོགས། བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཕོ་ལོ་བྱེད་རོགས་བྱེད། བིའུ་དཔེ་ཡག་པོ་རེད་ཡོད་ར། མང་ཤོས་བོད་པ་ཡི་ལྟ་ཡི་འདུག་ར། ཨ་ནི་ཤེར་བྱེད་ཀྱི་འདུག་ཨ་དཔེ་དགའ་བོ་བྱུང་སོང་། ཡིན་ནའི་ང་ལ་ཕོ་ལོ་བྱེད་རོགས་བྱེད་ད། ང་ལ་ཕོ་ལོ་བྱེད་ད་ལེ། ཨ་ནི་ཕོ་ལོ་བྱེད་ད་ཨ་ནི་ང་དེ་འདྲ་བདེ་བོ་མང་གི་འདུག་ར། ཨ་ནི་ང་དེ་རྔམ་གི་འདུག་ར། ཨ་ནི་མང་པོ་བཟོས་ཚེ་རང་ང་རེ་ག་ལ་ཡོང་སྲིད་ལ་ད། བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རེབ་གནང་རོགས་གནང་། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚང་མ་ག་པར་བཞུགས་ན་ཅག་ག་ཅག་པོ་གནང་རོགས་གནང་། ནང་མི་མཉམ་དུ་འཆམ་པོ་གནང་རོགས་གནང་། རྒན་གོག་ཡོད་ན་འོ་འདི་ལ་ཡག་པོ་ལྟ་རོགས་བྱེད་ལབ་ཡོད། ཨ་ནི་ད་རེས་མཉམ་དུ་དེ་འདྲ་ཤིང་། སོ་སོ་ནང་ལ་རྒན་གོག་ཡོད་ན་འདི་ཚོ་ལ་ཡག་པོ་ལྟ་རོགས་བྱེད་ལབ་ཡོད་རོ། མ་རེད། ད་ལོ་ག་ཞིག་ཞིག་ལ་འོ་འདི་རོ་ར། འོ་འདི་ཨ་ནི་ཚང་མ་ག་པར་བཞུགས་དགོས་ན་ཅག་ག་ཅག་པོ་གནང་རོགས་གནང་། གཟུགས་པོ་བདག་པོ་ཡག་པོ་རྒྱག་རོགས་གནང་། ཁ་ལག་ཚོ་ཡག་པོ་ཟ་རོགས་གནང་། རེད་བ། ནེག་སི་ཊི་བརྙན་ཐུང་མཇལ་སོང་། སང་གོ་དང་འདུ་སྟོན་འོ་ལས་ག་རེ་ག་རེ་ཞུ་རྒྱུ་ཡ་ཚེ་རིང་པ་པ་ ཅ་ལ་ཡང་སང་གོ་རུ་ར་ཡང་ངས་མིག་གཏོང་རོ། ཨང་ས་ག་འདྲས་སུ། སྟེ་སྟོན་ལེ་ད། འོ་འདི་ལོ། ཨ་ནི་ཚང་མ་ཅག་པོ་གནང་རོགས་གནང་། ཨ་ནི་ནེག་སི་ཊི་བརྙན་ཐུང་མཇལ་ཆོག་ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རེབ་གནང་རོགས་གནང་། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་རོ། ཨ་ནི་ཚང་མ་ལ་ལབ་ཡུ་ལོ། ཨ་ནི་ནེག་སི་ཊི་བརྙན་ཐུང་མཇལ་ཆོག་བ།